ಆ ಸಂಘ ನೋಡಿ ಲೋನ್ ಕೊಟ್ಟಾರಂತ ಮೇಡಮ್ ಅವರು. ಯಾರ್ಯಾರೋ ಸರ್ಗಳು ಬಂದಿದ್ದಾರಂತ, ಸಂಘ ನೋಡ್ಬಿಟ್ಟು ಲೋನ್ ಕೊಟ್ಟಾರಂತ ನಿಮ್ಗೆ, ಬನ್ನಿ. ತಾಡಿ ಸರಿ, ಮೇಡಮ್ ಕೈ ಕೊಡ್ತೀನಿ, ಮಾತಾಡಿ. ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་འདི་ང་རང་ཚོ་ད་རྒྱ་གར་རྐང་པ་ནེ་པ་ལ་ཨ་ནི་ཁ་སང་སྔོན་མ་ཞལ་འདེབས་དཔེ་མི་སྲིད་ཡག་པོ་ཅིག་གནང་རེད། ཁོ་རང་ཡིན་ནའི་གི་ད་ད་ལྟ་འདི་ལ་འདུག་ང་ཚོ་དེ་རིང་འདི་ལ་ཐུག་ག་ལེན་ཡིན། ར་ཇུ་དང་ང་རང་གཉིས་འདིར་ཐུག་ག་ལེན་པ། ཨ་ནི་དེ་རིང་ཨ་ནི་ཁོ་རང་གི་གནས་སྟངས་དང་ག་འདྲ་ཡོད་མེད་ད་ར་ཇུ་གིས་ད་ཕ་གི་ཁོ་རང་རྒྱ་གར་འདི་ལ་སྐད་ཆ་དྲིས་ནས་ང་ཚོ་ཚུར་ལ་བོད་སྐད་སྒང་ལ་ཚུར་འགྲེལ་བཤད་རྒྱག་གི་རེད། ཨ་ནི་ཁོ་རང་ག་ཅིག་གནས་སྟངས་ག་འདྲ་ཡོད་མེད། ད་ད་ལྟ་རྐང་པ་ག་ཅིག་གནས་སྟངས་ག་འདྲ་ཡོད་མེད། སྨན་ཁང་ལ་འགྲོ་སོང་ག་འདྲ་འགྲོ་ཡོད་མེད། ཨ་ནི་ཁོ་རང་ད་པེ་ཤ་གལ་སྲིད་ལྷག་མ་འདི་ཚོ་ག་འདྲ་ག་འདྲ་བྱས་ཡོད་མེད་འགྲོ་དང་དེ་ཚོ་ཚང་མ་ར་ཇུ་གིས་ཕ་གི་ལ་ཀར་ནཱ་ཊ་ཀ་ལ་སྐད་ཆ་དྲིས་ནས་རང་ཚུར་ལ་བོད་སྐད་སྒང་འགྲེལ་བཤད་རྒྱག་གི་རེད། ང་ཚོ་འདི་དེ་རིང་ཁོ་རང་ལ་གི་ཐུག་ག་ལེན་ཡིན། ལགས་སོ་ར་ཇུ། ཨ་ནི་ཡ་ཁོ་ལ་སྐད་ཆ་དྲིས་དང་། ಓ, ཚང་མ་བཀྲ་ཤིས་བདེ་ལེགས། ಈಗ ಹೇಗೆ ನಿನ್ಗೆ, ಕಾಲು ಅವೆಲ್ಲ ಹೇಗಿದೆ? ನಿನ್ ಕಾಲು ಈಗ ಮುಂಚೆ ಇದ್ದದಕ್ಕೆ ಈಗಲಿದ್ದದಕ್ಕೆ ಏನ್ ಕಂಡೀಷನ್ ಇದ್ದದು? ಇವಾಗ ಪರವಾಗಿಲ್ಲ, ಅರ್ಧ ಅರ್ಧ ಕಮ್ಮಿ ಆಗದ, ಅದರಿಂದ ಅಷ್ಟು ಗುಣವಾಗಿದ್ದೀನಿ. ಈಗ ಮುಂಚೆ ಈಗ ನೀನು ಇವೆಲ್ಲ ಖರ್ಚೆಲ್ಲ ಈಗ ಸುಮಾರು ಎಷ್ಟಾಗಿ ಅನ್ನೋದು, ಖರ್ಚು ಎಷ್ಟಾಗಿದ್ದದು ಇವೆಲ್ಲ ಒಂದು ಈಗ ಸದ್ಯಕ್ಕೆ ಮುಂಚೆ ಇರೋದಕ್ಕೆ ಈಗ ಇವೆಲ್ಲ ಖರ್ಚಾದ್ಮೇಲೆ ನೀ ಏನು ಮಿಚ್ಚ ದುಡ್ಡನ್ನ ನೀ ಏನು ಮಾಡ್ದೆ, ಹೇಗೆ ಏನು ಅನ್ನೋದು ಹೇಳು ಒಂಚೂರು. ನಾವು ಇವಾಗ ಇದು ಹಾಸ್ಪಿಟ್ಲ್ ಖರ್ಚು ಒಂದು ಎರಡು ಹತ್ರ ದಂಡಕ್ಕ ಆಗದ. ಇನ್ನು ಮಿಚ್ಚಾಗಿರೋ ದುಡ್ಡಲ್ಲಿ ಒಂದಷ್ಟು ಮನೆ ಮಾಡ್ಕೋಬೇಕು ಅಂತ ಇದ್ದೀನಿ. ಮನೆ ಮಾಡ್ಕೊಂಡು ಅದ್ರ ಮಿಚ್ಚಾದ್ರೆ ಮಕ್ಳ ಹೆಸ್ರಿಗೆ ನಾನು ಬ್ಯಾಂಕ್ ಹಾಕ್ತೀನಿ. ಮುಂಚೆ ಇರೋಕ್ಕಿಂತ ಪರವಾಗಿಲ್ಲ ಅಲ್ವಾ? ಪರವಾಗಿಲ್ಲ. ಸದ್ಯಕ್ಕೆ ಮುಂದೆ ಬಂದು ಈಗ ನೀನು ಮನೆ ಮಾಡ್ಕೊಂಡು, ಈಗ ಇರೋ ಖರ್ಚಲ್ಲಿ ಒಂದು ಸ್ವಲ್ಪ ಮಾಡ್ಕೊಂಡು, ನೀನು ಒಂದು ಸ್ವಲ್ಪ ಮಡಿಕೊಂಡು, ಇರೋ ದುಡ್ಲಿ ನೀನು ಒಂದಷ್ಟೆಲ್ಲ ಮನೆ ಮಾಡ್ಕೊಳ್ಳೋಣ ಅಂತ ನಿನ್ನ ಐಡಿಯಾ ಅಲ್ವಾ? ಈಗ ಸದ್ಯಕ್ಕೆ ಒಳ್ಳೇದು ಅನ್ಸುತ್ತೆ ಅಲ್ವಾ? ཁར་ལ་གོ་རེ་ལབ་ན་ད་ལྟ་རྣམ་པ་ཁོང་ཚོ། ཁར་ལ་གོ་རེ་ལབ་ན་ད་ལྟ་ཁོ་ད་ལྟ་མ་གཏོགས་ཉི་མ་གི་བསམ་བློ་བཏང་ན་ད་ལྟ་ནི་དཔེ་ཡག་པོ་འདུག་ས་ཨའུ་སི་འདུག་ལབ། ད་ལྟ་འགྲོ་སོང་འབུམ་ནི་མ་སིམས་འགྲོ་འདུག་ལབ་ས་འགྲོ་སོང་ཚང་མ། ད་ལྟ་རྐང་པ་ད་ད་ལྟ་གཏུབ་ཡ་ད་ད་ལྟ་སྨན་བཅོས་བྱེད་ཡ་ད་སྨན་ཁང་འགྲོ་ཡ་ད་ད་ཉི་མ་གཅིག་ཉི་མ་གཅིག་ཤ་ནི་ཉི་མ་གཅིག་ལ་སྨན་ཁང་ལ་ཁོ་ཌེ་སིང་འདྲ་པོ་གཅིག་ག་འགྲོ་དགོས་འདུག་དེ་རིང་མ་འགྲོ་ན་སང་ཉིན་འགྲོ་དགོས་རེད། ཉི་མ་གཅིག་དེ་ནེག་སི་ཉིན་མོ་དེ་འགྲོ་དགོས་འདུག་ཨ། ཁོ་ད་ལྟ་ཨུ་ཊི་པ་ལ་ང་ཚོ་གོར་མེན་སྨན་ཁང་ལ་འགྲོ་དགོས་རེད། ཉི་མ་གཅིག་ཉི་མ་གཅིག་ལ་ད་ཡ་གཅིག་མ་གཅིག་ད་ཁོ་འབུམ་གཉིས་འགྲོ་འབུམ་གཉིས་མ་སིམས་འགྲོ་སོང་འགྲོ་ལབ་ཟེར་བ། འདི་སྒང་ལ་ད་ལྟ་ཨའུ་སི་འདུག་ད་ལྟ་ཏིས་ཏིས་ཏི་འདུག་ད་ལྟ་ཉི་མ་ཁ་ཤས་འགོར་གི་འདུག་ཉི་མ་གི་ཚིག་བརྒྱབ་ན་ད་ལྟ་དཔེ་ཡག་པོ་འདུག་ལབ་གི་འདུག་ཨའུ་སི་འདུག་ད་ནི་ཀུ་ཡ་ད་ཚང་མ་ཡག་པོ་འདུག་ཁ་ལག་ནི་ཡག་པོ་ཏིས་ཟ་གི་ཡོད། ཉི་མ་གི་བསམ་བློ་བཏང་ན་ད་ལྟ་ཁ་ལག་དེ་ཡར་རྒྱས་བཏང་ཤག་ཡོད། ཨོ་ད་ལྟ་འགྲོ་སོང་འདི་གམ་འགྲོ་ནི་ད་ལྟ་ང་པེ་ས་ལ་མ་འདི་ཁར་ཆ་བ་རེད་ལབ་ན། པེ་ས་ལ་མ་འདི་ང་ནང་བསྡད་ས་མེད་ལབ་གི་འདུག་ཨོ་ནང་བསྡད་ས་མེད་ན་ཁོ་རང་གི་སྐྱེ་དམན་གྱི་ཨ་ཕ་གི་ས་ཆ་སྤྲད་འདུག་ད་ལྟ་ཏིས་ནི་ས་ཆ་སྟོན་དགོས་ངེས་ས་ཆ་སྤྲད་འདུག་འདི་ནང་ལ་ང་ནང་ཏིས་ང་རང་གི་ནང་ཆུང་ཆུང་འདྲ་པོ་ཅིག་བཟོ་ཡིན། འགྲོ་སོང་ཏིས་བཟོས་ནས་ནང་གི་ད་ལྟ་ཡང་པེ་ས་ལ་མ་ཡིན་ན་ངའི་བུ་མོ་གཉིས་ཡོད། བུ་མོ་འདི་མིག་ལ་ངས་ཤ་ཏིས་ཏིས་ཤ་གིན་ད་ང་རང་ཏིས་ད་ལྟ་ཡང་གི་འགྲོ་སོང་འདུག་ད་ལྟ་དཔེ་རོགས་པ་བྱས་ནས་ཚང་མ་བོད་པ་ཚང་མ་ལ་དཔེ་ཡག་པོ་འདུག་ལབ་དོ་བྱས་ན་ལབ་གི་འདུག་ཚང་མ་ད་ལྟ་མོ་ཊོ་དཔེ་ཡག་པོ་བྱས་ང་ལ་ནི་དཔེ་དགའ་སི་ལབ་གི་འདུག་ཡང་གི་ད་ལྟ་ཨའུ་ཉི་མ་གི་ཚིག་བརྒྱབ་ན་ད་ལྟ་ང་ཨའུ་ཡག་པོ་ཡོད་སེམས་ཁྲལ་ཡོད་མ་ད་ལྟ་ད་ལྟ་རྐང་པ་དེ་ཏིས་ད་ཡ་ཅིག་མ་ཅིག་ཏིས་ཚ་གི་འདུག་ལབ་གི་འདུག་ཉི་མ་གཅིག་ཉི་མ་གཅིག་ནི་སྨན་ཁང་འགྲོ་གི་འདུག་སྨན་ཁང་ནས་སྨན་འདྲ་པོ་ཏིན་སྤྲད་འདུག་ད་སྨན་ད་ཟ་སྨན་ཟ་དུ་སུག་སུག་ཏིས་ཏིས་རྒྱག་གི་འདུག་ཟ། སུག་རྒྱབ་ས་དུ་དེ་སྨན་ཟ་ད་ད་ཁབ་གི་ཉི་མ་གཅིག་ཉི་མ་གཅིག་ལ་ཁབ་ད་ཁྲག་འདྲ་པོ་ཅིག་གླུ་ཀོས་འདྲ་པོ་རྒྱག་གི་ཡོད་ཀྱི་རེད་བསམ་གི་འདུག་ཨོ་འདི་གི་ཏིས་འགྲོ་སོང་འདུག་ལབ་གི་འདུག་ད་ནི་ང་ནང་ཏིས་ཆུང་ཆུང་འདྲ་པོ་ཅིག་ནང་བཟོ་ཡ་ཡིན། པེ་ས་ལ་མ་དེ་ཚང་མ་དཔེ་ལྟོ་ཅི་བྱས་ནང་ང་ལ་ང་ཚོ་དཔེ་ཡག་པོ་རོགས་པ་བྱས་ཚང་མ་ལྟོ་བྱས་ལབ་གི་འདུག་ང་ད་ལྟ་མ་གཏོགས་མཇལ་ཡ་མེད། ཤི་ཤི་མ་གཏོགས་ང་མཇལ་ཡ་མེད་བོད་པ་ལ་ལབ་གི་འདུག་འགྲིག་གི་འདུག་ད་ལྟ་ཚང་མ་རོགས་པ་བྱས་ཏེ་དཔེ་ཡག་པོ་བྱས་སོང་། ཚང་མ་ལ་ལྟོ་བྱས་ན། འདི་རེད། དེ་ས་ཆ་པུ་ར་དེ་ས་ཆ་པུ་ར་དེ་འདུག་ཁོ་ར་སྐྱེ་དམན་གྱི་ཨ་ཕ་ས་ཆ་སྤྲད་འདུག་ཨོ་དེ་ས་ཆ་འདི་རེད། ད་ཉི་མ་ཁོ་ར་ད་ས་རེད། ཁོ་པ་ཕ་སྐྱེ་དམན་གྱི་པ་ཕ་དེ་ད་དེ་ནི་ཡང་དེ་སྟོང་པ་སོང་ནས་ཁོ་རང་གི་ད་ཁོ་རང་བུ་མོ་གི་ཁྱོ་ག་ར་བ་ད་ཁོང་ཚོ་ནང་ནི་མེད་རེད། གང་དགོས་ཤེས་ཡོད་མ་རེད། ད་འདི་བ་ལ་ས་ཆ་ངས་སྤྲད་དགོས་ལབ་ནས་ད་ཁོ་ས་ཆ་སྤྲད་འདུག་ད་འདི་ནང་ལ་ནང་ཅིག་བཟོ་ཡ་ཡིན། འདི་བ་གི་ད་ཡོད་ཡོད་པེ་ས་བླ་མ་དེ་དེ་ནང་བཟོ་གི་ལབ་གི་འདུག་ད་འདི་རེད། ད་ཅིག་ནང་བཟོ་ཤག་སུ་ལ་ང་ཚོ་དེ་ག་རེ་ཡིན་ན་དཀའ་ངལ་ག་རེ་ཡིན་ན་དེ་སུ་ལ་ང་ཚོ་ནེག་སི་ཊི་བི་ཌི་ཡོ་ལ་སྟོན་དགོས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ಅಪ್ಪ ಚಿಕ್ಲೆ. ಮಾತಾಡು. ಏನ್ ಮಾತಾಡು ಹೇಳು. ಹೇಗೆ ಏನನ್ ಗೊತ್ತಾ? ನೋಡಿ ಜಾಗ ಕೊಟ್ಟು. ཨོ་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། གོ་པ་མི་རེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བུ་གི་ཕ་མ། བུ་མོ་གི་པ་ཕ་རེད། འདི་ས་ཆ་དེ་སུ་ཡོད། ངའི་བུ་མོ་ལ། ཁོང་ཚོ་ལ་ས་ཆ་མི་འདུག་འདི་ཅི་ངའི་བུ་མོ་ལ་ས་ཆ་ཅིག་སྤྲད་ཡིན། འདི་པེ་ས་ལང་མ་ལ་འདི་རྐང་པ་རྒྱག་ཡོད་ལ་སོ། འདི་རྐང་པ་ལ་ས་ཆ་ནས་སྤྲད་ཡིན། ད་ལྟ་ཁོང་ཚོ་རྒྱག་དགོས་རེད། འདི་རྒྱག་ས་ན། ཁོང་ཚོ་བདེ་བོ་ཡོད་ར། འདི་ཅི་ནི་ཚང་མ་ལ་ཁྱོད་ཚོ་བོད་པ་མི་ལ་རོགས་པ་ཡག་པོ་བྱེད་ལ་ཡིན་ལ་ཡིན་ལ་ར་བ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཐུགས་རྗེ་ཆེ། ཏིག་ཨོ་ཡ། བོད་པ་མི་ལ་བཀྲ་ཤིས་བདེ་ལེགས། ངའི་བུ་མོ་ལ་ཕ་ལ་ངའི་ས་ཆ་དེ་སུ་ཡོད། འདི་དེ་ཡིན་ད། འདི་ལ་ཁང་པ་རྒྱག་གི་ལ་བཟོ་དགོས་འདུག་ང་བོད་པ་མི་ང་ནི་མག་པ་ལ་བུ་མོ་ལ་རོགས་པ་ཡག་པོ་བྱེད་ས། འདི་ཅི་ནི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ལ་ཡིན་ད། ཡ། ཡང་ཁོ་ཚོ་ཡག་པོ་ཡོད་ན་ང་ཚོ་བོད་པ་མི་ལ་དེ་ཡག་པོ་རོགས་པ་བྱེད་ས་ལ་ནི་ང་བདེ་བ་ཡོད་ད་ན་ལ་ཡག་པོ་ཡོད་ན། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། ཚང་མ་ལས་ད་དེ་ར་ཇུ་གི་ད་ཁ་ལོ་ད་ཁང་པ་རྒྱག་གི་ས་ཆ་དེ་ད་དེ་ཤ་ནི་དེ་ང་ར་ཇུ་དང་ང་རང་དེ་དེ་དེ་ལས་ཡོད་ད་ཁང་པ་ས་ཆ་དེ་ལ་རྒྱག་རེད་ཤི་ད། ཕ་མ་ཨམ་ལ་གི་ཁོ་རང་པ་ལ་ད། དེ་ས་ཆ་དེ་སྤྲད་དང་ཁོང་ཚོ་ས་ཆ་མི་འདུག་ཁང་པ་རྒྱག་ས་ཆ་དེ་ལ་ཁང་པ་རྒྱག་རེད་ཤག་ཁོང་ཚོ་ཚང་མ། ཁོང་ཚོ་ད་ཁོང་ཚང་མ་ལ་དེ་ག་རེ་ཁོ་རང་གི་ཕ་མ་གི་ཨ་ནི་དེ་ལ་ས་ཆ་སྤྲད་དོ་ཡ། ཁོང་ཚོ་ལ་ས་ཆ་འགྲོ་ཅེས་མི་འདུག་ར། འོ་དེ་ག་ནི་པེ་ཤ་ལྷག་མ་དེ་ག་ནི་ཁང་པ་རྒྱག་ཡ་ཡིན་ལ་སོང་། ཨ་ནི་ང་ཚོ་རྐང་པ་ནད་པ་དེ་ད་མཐོང་ཡོད་ཀྱི་རེད། རང་ཚོ་ཨ་ནི་རྐང་པ་ཡོད་ཤི་རང་ཚོ་དོ་ཉི་མ་ད་ད་ལྟ་དཔེ་ཡག་པོ་ཆགས་སོང་ལ་སོ། དེང་སང་ཁ་ལག་དང་དེ་ཚོ་དཔེ་ཡག་པོ་ཟ་ཐུབ་ཀྱི་འདུག་འོ་དེ་འདྲ་རེད་ཤག་ད་ང་ཚོ་དེ་ས་ཆ་དེ་དེ་ས་ཆ་དེ་འགྲོ་སྟུ་ད་དེ་ང་ཚོ་ཀོ་ལི་གྷལ་གི་ཀོ་ལི་གྷལ་གཞིས་ཆགས་ཀྱི་ཨར་ཨར་ཀེམ་ལ་རེད། ཨ་ནི་ད་ང་དེ་ད་ག་རང་ཡོད་ད་རིང་། ལགས་སོ། ནི་ང་མཉམ་དུ་ར་ཇུ་བྱས། ར་ཇུ་གི་ཁང་པ་བ་ཅིག་ད་དེ་སྐད་ཆ་བཤད་དེ་ཤོར། ཨོ་དེ་ད་ག་རང་ཡིན། གཅིག་བེད་རུམ་བྱས། ད་གཅིག་ཧོལ་འདྲ་བོ་གཅིག་བཟོས། ད་ཐབ་ཚང་གཅིག་ཁྲུས་ཁང་གཅིག་བཟོས། ད་མདུན་ལ་བ་རན་ཌ་ཆུང་ཆུང་གཅིག་ཡོད་རེད། ད་འདི་འདྲ་བོ་བཟོ་ཤེས་པ་སོང་ནས་ད་དེ་ས་ཆ་དེ་སྟོན་གྱི། ད་སང་གནངས་ད་འདི་ངས་ཕའུན་ཌེ་ཤན་རྒྱག་ཡ་མིང་གི་སྐད་བཏང་ནས་ད་གཞི་ནས་ད་ཡ་རེ་ག་འདྲ་ག་འདྲ་བྱེད་དགོས། ད་ཨེག་སི་ཊི་མེཊ་འདྲ་བོ་ད་ད་ག་ས་ཨེག་སི་ཊི་མེཊ་འདྲ་བོ་གཅིག་སྤྲད་ཤོག་ཏིས་ཏིས། ನಿಮ್ಗೆ ಸಾಮಾನು ಏನಾದ್ರು ಇಲ್ಲಿ ಸಾಮಾನು ಬೇಕಾಗಿತ್ತು ಅಲ್ವಾ? ಸಾಮಾನು ಅವ್ರು ನನಗೆ ಹೇಳ್ತಾರೆ. ಸಾಯಂಕಾಲ ಅವ್ರ ಮನೆಗೆ ಬಂದೇ ಬರ್ತಾರೆ ಅಲ್ವಾ? ಮನೆಗೆ ಬಂದಾಗ ನಮ್ಮ ಮನೆ ಪಕ್ಕದಲ್ಲೇ ಅವ್ರ ಮನೆ, ನಮ್ದು ಮನೆ ಒಂದಿಗೆ ಇರೋದು. ಏನು ಸಾಮಾನು ಬೇಕಂತ ಅವ್ರು ನಮ್ಗೆ ಹೇಳ್ತಾರೆ. ಹಿಂದಿ ಗೊತ್ತಾಯ್ತಾ? ಗೊತ್ತಾಗೋದಿಲ್ಲ. ಗೊತ್ತಿಲ್ಲ. ಹಿಂದಿನೂ ಗೊತ್ತಿಲ್ಲ, ತಮಿಳು ಗೊತ್ತಿಲ್ಲ. ಚಂದ ಆಯ್ತಾ? ಹಾಂ, ಚಂದಾಗಿದೆ. ರಾತ್ರಿಗೆ ಮನೆ, ಹಾಂ? ನಿದ್ರೆ ಮಾಡ್ತೀನಿ. དགོང་དག་གཉིད་སྐྱིད་པོ་ཤོར་གི་འདུག་ལགས་སོ། ད་དེ་ར་ཇུ་ཁོང་ཚོ་དེ་སྐད་བཤད་དེ་ད། ཊེབ་ལེཊ་ತಗೊಂಡ್ರೆ ನಿದ್ರೆ ಬರ್ತದೆ. ཊེབ་ལེཊ་ತಗೋ. ಹಾಂ. ಭಯಂಕರ ಸೆಕೆ, ಒಳಗ್ ಕೂತಕ್ಕಾಗಲ್ಲ. ನೈಟ್ ಮನ್ಗಕ್ಕಾಗಲ್ಲ. ಫ್ಯಾನ್ ಹಾಕೊಂಡ್ರೆ ಎಲ್ಲ ಎಳದ್ ನಮಗ್ ಕೊಡ್ತದೆ. ಬೇಡ, ಈ ಸೀಟ್ನೇ ಹಾಕ್ಸ್ಕೊಳ್ಳೋಣ. ಪಲ್ಲವಿ. ಮಾಮೂಲಿ ಸೀಟ್. ಪಲ್ಲವಿ. ಏನು ತೊಂದರೆ ಇಲ್ಲ ಪಾಪ. Hold me close till I get up. Time is barely on our side. I don't wanna waste what's left. The storms we chase are leading us.